ནི་ཕར་ཅིག་འགྲོ་རེད། འདི་ནི་ཕར། ཡིན་པ་ཡིན་པ། ཡ། ཁོང་ག་ནས་ཕེབས་འགྲོ་ཡོད། ང་ད་ག་ཡིན། ལམ་ཁ། ཡ་ཡ། མང་ཇ་ཡིན་རེད། མང་ཇ་ཡིན་རེད། ཁང་པ་ཨ་ཡོད། ཁང་པ་ཡོད། ཡོད། ཁོང་སྟབས་བདེ་བོ་ཡོད་ཀྱི་མ་རེད། དེ་ཏོག་ནང་ལོགས་དམར་པོ་རྣམས་འདུག་བ། དེ་ནས་ཁང་པ་ཡོད་ན་འདི་ནས་བཅར་འདྲི་ཁ་ཤས་ཅིག་བཟོས་ན་ཡག་པོ་ཡོད་རེད་བ། ལགས་སོ། འོ་ལེ། ཡ་ང་ཚོ་གློག་དངུལ་ལ་ཕར་ཅིག་འགྲོ་ད། འདི་ན་གློག་དངུལ་ལ། འདི་ནི་ཡར་རེད་དོ། འདི་ནི་ཡར་རེད་དོ་གི། འདི་ནི་ཡར། འདི་ན་ཡར་ཅིག་འགྲོ་རེད་འདི་ན། ཨོ་ལེ། ཁོང་འདི་ཁ་པར་ཁོ་ཁེ། འདི་ཤི་ང་ནི་རེད་ཟེར། ཡ། ཁོང་དེ་ཡ་ཅིག་ཡ། ཨོ་ཡ། ཁོང་ངོ་ཤེས་གི་འདུག་དེ་ཁྱེད་ཉི་མ་མང་པོ་མཇལ་མ་སོང་བ་ཅི་རེད། ང་སློབ་གྲྭ་ནང་བསྡད་ཡོད། སློབ་གྲྭ་ནང་། ག་ནས་ཕྱིན། རྔ་བ་ཁུལ་ལ། རྔ་བ་ཁུལ། ཨོ་ལགས་སོ། དཀར་མཛེས་དང་རྔ་བ་ཁུལ་དུ་ཡོད། ཨོ་ཡ་ཡ། ད་ཁོང་སྤྱིར་བཏང་མཁས་པོ་ཡོད་རེད་བ། དེ་ནས་དེ་རིང་དུས་ཚོད་འདི་དང་བསྟུན་ནས་ཡང་དྲི་བ་འདྲ་དྲིས་ན་ཡག་པོ་ཡོད་རེད་བ་ལ། ལགས་སོ། ཡ། ངས་ཁོང་རྣམ་པ་ཚོར་དྲི་བ་འདྲི་མཁན་ཡིན་འདུག་ཅིག་བལྟ་ཡོང་ཨ། ག་ནས་བྱས་འདི། ཡ། ཁོང་རྣམ་པ་ཚོ་ཡིན། དྲི་བ་དྲི་དགོས་ངེས་ཡིན་འདུག་ཡ་ཁོང་ཡིན། ཡ་ཁོང་ཡིན། མེ། མེ་ལ། ལགས་སོ་ལགས་སོ། དྲི་བ་དྲི་བསམ་མཁན་ཨེ་ཡོད། ཡ་ཁོང་རྣམ་པ་ཚོ་ཨེ་ཡོད། ཡ་ཁོང་ཡིན། ཡ། དྲི་འདྲི་དང་དངོས་གནས་ཡ་ཁོང་དྲི་བ་དྲི་བ་ཨེ་ཡོད། ཡ་ཁོང་ཡིན། ཁོང་ངན་སོང་། དྲི་བ་ཅི་གཏོང་དགོས་རེད། དྲི་བ། དྲི་བ་ཅི་གཏོང་དགོས་རེད། དྲི་བ་ཅི་གཏོང་ཡིན། ཁོ་ཛོ་ལ། ཨོ་ལེ། ལགས་ལགས། ཡ། གྲོགས་པོ་སྐུ་ཁམས་བཟང་། ཕ་ཡུལ་ག་ནས་རེད། སི་ཁྲོན་དཀར་མཛེས་ནས་རེད། ལགས་ལགས་སོ། དེ་ནས་སློབ་གྲྭ་འགྲོ་མྱོང་ར་རེད། སློབ་གྲྭ་འགྲོ་མྱོང་ཡོད། ཡ་ཡ། བོད་ལ་སྐར་མའི་ག་ཚོད་ཡོད། མ་རེད། ཁྱོད་རྒྱུགས་རྒྱུགས་ལེན་འདུག་གོ་མ་རེད། ཡ་ཡ། ཁྱོད་དྲི་བ་ཅི་གཏོང་གི་དྲན། དྲི་བ་ཨ་ཡོད་གཞན་དག་དོགས་པ་འདྲ་ཅི་ར་ཡོད་ན་དྲི་ཆོག་གི་རེད། དོགས་པ་ཛོ་ལེ། ཨོ་ལེ། བསམ་བློ་བརྗེ་རེས་བྱེད་དགོས་རེད་མ་གཏོགས་དེ་ཅི་རྒྱུགས་ལེན་འདུག་གོ་མ་རེད་བ། ཨོ་རེད་རེད་རེད། ཨོ་ལེ། ལགས་སོ་ལགས་སོ། ཁོང་གི་སྒེར་ད་དེ་ན་དྲི་བ་ཡིན་མིན་ཁྱད་མེད། ད་ལྟ་ད་དེང་སང་ང་ཚོ་ཐད་གཏོང་གི་ཐོག་ནས་ད་བོད་མི་རིགས་ཀྱི་རིག་གནས་ཆེ་བ་ཡིན་ན་འདྲ་ཆུང་བ་ཡིན་ན་འདྲ་ཐ་ན་ད་ཁ་སྐད་ཡིན་ན་འདྲ་གང་ལྟར་ན་ཁྱེད་མི་རིགས་ཡར་རྒྱས་གཏོང་མཁན་ད་ཡོད་པ་འདྲ་པོ་དེ་མང་ཚོགས་མང་པོ་ད་གོ་དེ་འདྲ་ལ་ད་ཁྱེད་ཟེར་ན་ཆོས་ཀྱི་ལྟ་བ་ཇི་འདྲ་ཡིན། ད་ཁ་ཤས་ཀྱི་ཡང་དཔེར་ན་གྲྭ་བ་ནང་ནས་དྲ་འབུ་ཁ་ཤས་ཀྱི་ཡང་དེ་ཚོ་ད་ཡག་པོ་ཡོད་མ་རེད་ཟེར། དེ་ཚོ་ཁ་རོག་བཤད་འདི་རེད་ཟེར། བོད་མི་རིགས་དེ་གི་ཁྱེད་རིག་གནས་དེ་ལ་ཕར་གོད་ཆག་མ་གཏོགས་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་བ། ད་ངས་བལྟས་ན་ད་དེ་ཡག་པོ་ཡོད་ས་རེད་དྲན་གྱི་ཡོད། ད་ཁྱེད་ཀྱིས་བལྟས་ན་ག་འདྲ་འདུག་རེད་རེད། སྤྱིར་བཏང་གི་ང་ཚོ་བོད་མི་རིགས་ཀྱི་རིག་གནས་དང་པོ་ངོས་འཛིན་དགོས་ཀྱི་རེད་བ། ག་འདྲས་ཅིག་ལ་བོད་ཀྱི་རིག་གནས་ཟེར་དགོས་ཀྱི་འདུག་ལྷག་པར་དུ་ཁ་སང་དེ་རིང་གི་དུས་ཚོད་འདི་འདྲས་ཀྱི་སྒང་ལ་བོད་མི་རིགས་ཀྱི་རིག་གནས་ཀྱི་གནས་སྟངས་དེ་ག་འདྲས་ཅིག་སྒང་སླེབས་འདུག་དེ་ང་ཚོ་ཡང་དག་པ་ཅིག་ངོས་ཟིན་ཡག་པོ་ཅིག་དགོས་ཀྱི་འདུག་དེ་ངོས་ཟིན་ཐུབ་ན། ཨ་ནི་ད་ང་རང་ཚོ་ལས་ཀ་དྲ་ཐོག་ནས་ལས་ཀ་བྱེད་མཁན་ཡིན་ན་འདྲ། ཨ་ནི་དགོན་པ་ལ་བསྡད་མཁན་ལས་ཀ་བྱེད་མཁན་ཡིན་ན་འདྲ། སྤྱི་ཚོགས་ནང་ལས་ཀ་བྱེད་མཁན་གང་ཡིན་ན། ཁོ་རང་གི་ལས་ཀ་དེ་ཁ་ཡོད་ལག་ཡོད་ཀྱི་བོད་མི་རིགས་ཀྱི་ད་ལྟ་གི་གནས་བབ་དང་བོད་མི་རིགས་རྩ་བའི་རིག་གནས་དེ་ལ་ཕན་ཐོགས་ཀྱི་འདུག་ད་ཡང་ན་ཁོ་རང་གི་སྒེར་གྱི་ལས་ཀ་ཅིག་རེད། དེ་ཞིབ་འཇུག་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། རེད་རེད། ད་ཁོང་གི་བསྡུས་དོན་ལན་བཏབ་སོང་། ད་དེ་སྐོར་ནས་ཆེན་པོ་དེ་ལན་ཚ་དེ་ཡང་ཤུགས་ཆེ་འགྲོ་གི་རེད་བ། ཁྱེད་ལ་གཞན་དག་དོགས་པ་ག་འདྲ་འདུག་ན་གསུངས་དང་ཐད་ཀར་ཆོག་གི་རེད་བ། འཚོ་བའི་ཁྲོད་ནས་ཡིན་ན་རེད། དེ་ནས་སྲོལ་རྒྱུན་རིག་གནས་རེད། ད་ལྟ་བ་ག་འདྲ་འདུག་ན་ཅིག་ཐད་ཀར་དོགས་པ་འདྲ་ཡོད་ན་དྲིས་དང་ཨ་ནི་བསམ་བློ་བརྗེ་རེས་བྱེད་ཆོག་གི་རེད་བ། དེ་ཟེར་གི་ཡིན་མ་གཏོགས་དེ་ནས། ཡ་ཡ་ཡ་ཡ། ཨ་ལེ། ཨོ་ཁྱེད་ཚོ་དྲི་བ་ཡིན་མིན་སྟོན་ཐུབ་ས་མ་རེད་དེ་ད། ད་དུང་ད་བོད་མང་ཚོགས་ཀྱི་གོ་རྟོགས་ཟེར་ན་འདྲ་ད་ག་འདྲ་ཟེར་གི་རེད་ད། མི་རིགས་ཀྱི་རིག་གནས་དེ་ལ་ད་གང་ལྟར་ན་ད་གོད་ཆག་འགྲོ་ལས་ཀྱི་དུས་ཚོད་བཙལ་ཚིག་འདི་རེད་ལེ། ད་དེ་ལ་ང་གི། ཡ། ཨོ་ཡ། ད་དྲི་བ་སྟོན་ཤེས་ས་མ་རེད་དེ། ཨོ་ཡ། ཡ། ཁོང་རྣམ་པ་ཚོ། ཁོང་གི་དྲི་བ་འཚམ་པོ་བཏང་སྟེ། ཡ་ཁྱེད་ལ་དྲི་བ་ཡོད་ན། ཁྱོད་དྲི་བ་ཡོད་མ་རེད། ག་རེ་ཟེར། ཡོད་མ་རེད། དྲི་བ་ཡོད་མ་རེད། ལགས་སོ་ལགས་སོ། ཡ་ངས་ཁོང་རྣམ་པ་ཚོར་ཅིག་ཨེ་འདུག་ཅིག་ལྟ་ཡོང་ཨ། ཡ་དྲི་བ་དྲི་བསམ་ཉིན་ཨེ་འདུག་རྒན་ལགས་ཨ་ཡོད་ཁོང་ལ། མེད་མེད། མེད། ལགས་སོ་ལགས་སོ། ཁོང་ཅི་དང་མཁས་པོ་འདྲ་ཡོད་ས་ད། ཡ་ཡ། ཁོང་ལ་ཡོད་ཡ། དྲི་བ་ཨ་ཡོད། རྒན་ཁོང་ལ་ཡོད། མེད་མེད། ལགས་སོ་ལགས་སོ། ཡ་ཡ་ཡ། དྲི་བ་མེད་ཟེར་གི་འདུག་ཁོང་རྣམ་པ་ཚོ་ད་ལྟ་ཡང་ཏོག་ཙམ་འགྲིག་མི་འདུག་བ། འགྲིག་མེད་དེ་ཕལ་ཆེར་དེ་བཏང་གི་མི་འདུག་ལ། དེ་ནས་ག་རེ་ཟེར་དགོས་རེད་ད། ད་ལྟ་ཁོང་གི་དྲི་བ་མང་པོ་ཅིག་དྲིས་སོང་བ། དྲི་བ་འདྲ་མི་འདྲ་མང་པོ་འདི་ནང་ལོགས་ལ་དྲིས་ཚར་ཏེ་བརྒྱ་ཆ་100་གི་ཡང་འདི་འདྲ་ཅིག་བྱས་ཏེ་ཡོད་རེད་བ། ལགས་སོ་ལགས་སོ། དེ་ཧ་གོ་དགོས་ཀྱི་རེད། ཡ་དེ་ནས་ཁྱེད་རྣམ་པ་ཚོ་ལུས་སུ་གྲུབ་བོ་ཟེར་ནས་ཅིག་རྒྱབ་དང་། ལུས་སུ་གྲུབ་བོ་ཟེར་ནས། འོ་ལེ། ལུས་སུ་གྲུབ་བོ་ཟེར་ནས་མ་ལག་ལ་ཅིག་རྒྱག་རོགས་གྱིས། ཁོང་རྣམ་པ་ཚོས་དེ་ལྟ་བ་དེ་ཤེས་ས་ནོར་འགྲོ་འདུག་རེད་རེད་རེད། འོ་ཡ། ད་ངས་ཁོང་རྣམ་པ་ཚོ་གཞན་དག་ཅིག་ལ་དྲི་བ་འདུག་ཅིག་ལྟ། རྒན་ཁོང་ལ་ཡོད་དྲི་བ། མེད་ལགས་མེད་ལགས། མེད། འོ་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་རྒྱ་ལོ་དྲི་བ་ལ་དོགས་པ་འདྲ་ཨ་ཡོད། དོགས་སློང་འདྲ་དྲི་བ་འདྲ་ཨ་ཡོད། མེད་མེད། ཨ་ཡོད། མེད་མེད་མེད། མེད། ལགས་སོ་ལགས་སོ། ཡ་ཁྱེད་ལ་ཡོད། ཁོང་བྲེལ་འགྲོ་ད། ཡ་ཁོང་རྣམ་པ་ཚོ་ལ་ཡོད། རྒྱ་ལོ་ལ། ཡ། ཡ་མི་འདུག་ཟེར་ལ། དེ་ནས་ད་དང་པོ་ག་རེ་ཟེར་དགོས་རེད། ཡོད་ཨེ། སུ། སུ་ཡོད་ཟེར་ཁྱེད། དེ་ནས་ག་རེ་ཟེར། ཁོང་གི་འདྲ་མི་འདྲ་གསུངས་འདུག་གི་འདུག་ཡ་ལུས་སུ་གྲུབ་བོ་ཟེར་ནས་ཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་བོ་ཟེར་ནས། ཡ་དེ་ནས་རྒན་ཁོང་གི་དང་པོ་འཚམས་འདྲི་ཅིག་ཞུས་དང་། ང་ཚོ་མ་མཇལ་ཡུན་རིང་རིང་གསུང་གི་རེད་བ། རེད་རེད་རེད། ད་མ་མཇལ་ཡུན་རིང་འཚམས་འདྲི་ཞུ་དགོས་ར། གདོང་ཐོག་ཞིག་ཨ་ལ། ཐད་གཏོང་ནང་ལོགས་ན་གསན་གཟིགས་གནང་མཁན་མི་མང་པོ་འདུག་བ། ཚང་མ་གིས་ཁོང་ག་པར་ཕྱིན་སོང་རེད་དྲན་ཡང་། རེད་རེད་རེད། དེ་འདྲ་བསམ་དུ་ཡོད་རེད་བ། རེད། ད་ང་ཡང་ཅིག་ཡ་ལག་རྩལ་གྱི་སློབ་གྲྭ་སྒེར་བཙུགས་ཟེར་དགོས་ན་དེ་འདྲ་ཅིག་ལས་ཀ་ལས་དུ་ཡོད་པ། ཡང་དེ་ནང་ལ་སློབ་སྦྱོང་བྱེད་མཁན་དང་ལས་ཀ་བྱེད་མཁན་ཅིག་ཡོད། དེ་ནས་ཡང་ཁོ་ཚོ་ལ་ལྟ་སྐོར་འདྲ་བྱེད། ཡང་ཕར་ཚུར་ཕྱིན་དུས་ཡང་ནམ་རྒྱུན་ཡང་ཐད་གཏོང་ནང་ལ་ཞུ་ཡ་རག་གི་མི་འདུག་ཡང་གཞན་མི་མང་པོ་ཅིག་གིས་ཡང་ཅིག་སྐད་ཆ་འདྲ་ཡོང་གི་ཡོད། ད་རང་ཐད་གཏོང་བྱེད་ཀྱི་ཡིན་པས་ག་པར་ཕྱིན་པ་ཡིན། བྱིས་པ་མཉམ་དུ་འགྲོ་གི་མི་འདུག་ཟེར་ཏེ་ཟིན་འདུག་དེ། ད་ཁོང་ཡིན་ན་ཆེད་ལས་ཀྱི་ཐད་གཏོང་དེ་རེད། ང་ཡིན་ན་ཡང་ཆེད་ལས་ཀྱི་དེ་འདྲ་མིན་ཙང་ཡང་ནམ་རྒྱུན་ནས་དེ་ཞུ་ཡ་རག་གི་མི་འདུག་ཡང་སྐབས་ཐོག་སྐབས་ཐོག་དེ་བ་ལ་ང་ཚོ་བོད་སྐད་བཏང་ནས་ཡང་ཐད་གཏོང་བྱེད་ཡ་རག་གི་མི་འདུག་བ། དེ་རིང་ནས་བཟོ་ཡ་རག་སོང་། དེ་འདྲ་རེད། དེ་ནས་ངས་ནམ་རྒྱུན་ཞུ་འདོད་བྱུང་བ་དེ་ག་རེ་ཡིན་ཟེར་ན། མི་མང་པོ་ཅིག་གིས་ད་ང་རང་ཚོ་གི་བོད་ཀྱི་རིག་གནས་ཟེར་མཁན་དེ་ད་ཅིག་ཆོས་ལུགས་ཙམ་དང་། ཡང་ན་དེ་ཚེ་ཕྱི་མ་གི་གནད་འགག་དེ་ཙམ་ཅིག་ལ་ངོས་འཛིན་འདུག་ངས་དེ་དུས་དེ་རེད་མི་འདུག་ད་ང་རང་ཚོ་གི་བོད་ཀྱི་རིག་གནས་ཟེར་མཁན་དེ། དཔེ་བཞག་ན་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ནང་ན་ཡིན་ན་དཔེ་བཞག་ཁོ་རང་གི་ཅིག་འཚོ་བ་སྐྱེལ་ཐབས་ཀྱི་སྟེང་ནས་ཧ་ཅང་གི་དེ་རིན་ཐང་ཆེན་པོ་འདྲ་ཅིག་ད་བེད་སྤྱོད་ཏན་ཏན་ཅིག་ཡོང་གི་འདུག་བསམ་གི་ཡོད། ཨ་ནི་ཁྱེད་རྣམ་པ་དེ་སྐོར་ལ་ག་འདྲ་ཡོད་རེད་ཡོད་མ་རེད། དྲི་བ་དང་ཨ་ནི་དོགས་པ་འདྲ་དེ་འདྲ་ཡོད་ན། རེད། མི་མང་པོ་ཅིག་གིས་ང་ཚོ་བོད་ཀྱི་རིག་གནས་ཟེར་མཁན་དེ་ད་ག་ཙམ་དགོན་པ་ན་མཆོད་མཇལ་འགྲོ་བ་ཅིག་དང་མི་ཅིག་གྲོངས་ན་ཡང་དེ་ལ་ཅིག་གཤིན་ཆོས་བྱེད་ཡ་ཙམ་ཅིག་ལ་ངོས་འཛིན་འདུག་དེ་རེད་རེད་དེ་དེ་ཙམ་མ་རེད། ཚེ་འདི་ལ་ཡིན་ན་ང་རང་ཚོ་ཅིག་ཁ་གསོ་ཡ་རྒྱབ་ཁུར་ཐང་དཔལ་འབྱོར་སྒྲུབ་ཐབས་ཨ་ནི་མང་པོ་ཅིག་ལ་བོད་ཀྱི་རིག་གནས་ཟེར་མཁན་དེ་དགེ་མཚན་འདུག་དེ་རིག་གནས་དེ་བེད་སྤྱོད་ཡོང་གི་འདུག་དེ་མང་པོ་ཅིག་བེད་སྤྱོད་མེད་ཙང་ད་བོད་ཀྱི་རིག་གནས་སྦྱངས་ན་ཆོ་མི་འདུག་ཟེར། ད་ཚེ་འདི་ལ་ཡང་ཅིག་ཚོང་བརྒྱབ་ན་ཡང་བོད་ཀྱི་རིག་གནས་ཕན་ཐོགས་མི་འདུག་མང་པོ་ཅིག་གི་རིག་གནས་ཀྱི་རིན་ཐང་རག་པོ་ཧ་གོ་མི་འདུག་དེ་ཡིན་ན་ང་རང་གི་ནམ་རྒྱུན་ནས་དེ་སྐོར་ལ་ཅིག་ངོ་སྤྲོད་རེ་བྱེད། ཨ་ནི་ཁྱེད་རྣམ་པས་དེ་སྐོར་ལ་དྲི་བ་དང་དོགས་པ་ཡོད་ན་ཨ་ནི་བགྲོ་གླེང་འདྲ་ཅིག་བྱས་ན་ཡག་པོ་ཡོད་ས་རེད་བསམ་གི་ཡོད། ལགས་སོ་ལགས་སོ། ཡ་ལུས་སུ་གྲུབ་བོ་ཟེར་ནས་མ་ལ་ལ་རྒྱག་རོགས་གྱིས། ཡང་ཐད་གཏོང་དེ་དཀར་པོ་འདྲ་བཟོ་གི་འདུག་ཡ། དེ་ནས་ཁོང་ལ་དོགས་པ་ཨ་འདུག་ཡ་དྲིན་ཨ་ལ། དྲི་བ་དོགས་པ་ག་འདྲ་དྲིས་ན་འགྲིག་གི་རེད་བ། དྲི་བ། དྲི་བ་རྒྱབ་མི་ཤེས་ལེ། དྲི་བ་ཨེ། ཅི་ཨེ་ཡོད་ལ་དྲི་བ། ཅི་མེད་ལེ། ལགས་སོ་ལགས་སོ། ཨོ་ཡ། ཡ་ཁོང་རྣམ་པ་ཚོ་ལ་དྲི་བ་ཨེ་ཡོད། མེད་ག་ཁོང་ལ་ཨེ་ཡོད་དྲི་བ། ག་རེ་བཏང་ན་འགྲིག་གི་རེད། ང་ཚོ་གྲོགས་པོ་རྙིང་པ་རེད། ཨོ་གྲོགས་པོ་རྙིང་པ་རེད་བ། གྲོགས་པོ་རྙིང་པ་ཡིན་ན་གལ་ཡོད་མ་རེད་བ། ཐད་ཀར་སོང་དང་། ད་ཁོ་དེ་ཟེར་གི་འདུག་བ། ག་རེ་ཟེར་བ་རེད། བོད་ཡིག་རིག་གནས་དེ་ནི་དགོན་པ་ན་མཆོད་མཇལ་འགྲོ་ཡ་གཅིག་པོ་མ་རེད་ཟེར་སྐད་ཆ་བཤད་ཀྱི་འདུག་བ། རེད་བ། ད་དགོན་པ་ན་མཆོད་མཇལ་འགྲོ་ན། ཨ་ནི་ད་བོད་རིག་གནས་རེད་གི་རེད་པས་ཟེར་ཏེ་སྐད་ཆ་འདུག་ཨོ་ཡ། དགོན་པ་ན་ཆོས་འབྱོར་སོང་ན་བོད་ཀྱི་རིག་གནས་རེད་ཟེར། རིག་གནས་ཡིན་རྒྱུ་རེད། དེ་ཡི་ཁོ་རང་གི་ཡུལ་སྲོལ་ཟེར་དགོས་ན་ཡང་ཆོས་ལུགས་ཁོ་རང་གི་ལམ་ལུགས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་བོད་ཀྱི་རིག་གནས་དེ་ཙམ་ཅིག་ལ་རིག་གནས་ངོས་འཛིན་ཡོང་ན་ཧ་ཅང་གི་ཉམ་ཐག་པོ་ཆགས། ཆོས་འབྱོར་འགྲོ་ན་རེད་བ། ད་བོད་རིག་གནས་ཡིན་པའི་རྒྱུ་མཚན་ག་འདྲས་རེད། ད་ག་འདྲས་སེ་ཆགས་ཀྱི་རེད། བོད་རིག་གནས་ག་འདྲས་སེ་ཆགས་འགྲོ་གི་རེད། དགོང་མོ་ཆོས་འབྱོར་འགྲོ་ན། ག་འདྲས་སེ་ཆགས་འགྲོ་གི་རེད་ཟེར། ག་འདྲས། དགོན་པ་ཆོས་འབྱོར་སོང་ན་བོད་ཀྱི་རིག་གནས་ག་འདྲས་སེ་ཆགས་འགྲོ་གི་རེད་ཟེར། རེད་རེད་རེད། དེ་བོད་སྲོལ་རྒྱུན་གྱི་རིག་གནས་རེད། ད་ང་རང་ཚོ་ནང་པའི་ཆོས་ལུགས་བོད་ལ་དར་ཁྱབ་བྱུང་ནས་རྗེས་སུ་ཨ་ནི་བོད་མི་མང་གི་སེམས་ཁམས་ནང་ལ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཟེར་བ་དེ་རིན་ཐང་ཆེན་པོ་ཅིག་ཡིན་པ་དང་། དེ་ལ་ཨ་ནི་ཅིག་མཆོད་པ་འབུལ་ཡག་དང་ཨ་ནི་དེ་ལ་ཅིག་བྱིན་རླབས་འདྲ་ཅིག་ཞུས་པ་ཡིན་ན། སོ་སོ་གི་ཚེ་འདི་ལ་ཡང་འགལ་རྐྱེན་བར་ཆད་སེལ་ཡག་དང་། ཚེ་ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་སྐྱབས་འཇུག་ཞུ་ཡག་གི་དེ་ཁོ་རང་གི་དེ་འདྲ་ཆགས་བསྡད་ཡོད་རེད། དེ་རིག་གནས་རེད། རེད་རེད། རྒན་ད། དཀོན་མཆོག་གསུམ་གྱི་བར་ཆད་ག་འདྲས་སེལ། དེ་སྐོར་ནས་ཡང་ཟིང་ཆ་འདྲ་ཡོད་སེ་ལོང་ཡོང་གི་རེད་བ། དེ་ནས་དྲི་བ་གཞན་དག་ཅིག་བརྗེས་གི་ན་འགྲིག་གི་རེད་ལ། དྲི་བ་ང་ཚོ་གི་དེ་ལྟ་བ་དེ་ཤུགས་ཆེ་ཚར་དེ་ཡང་དེ་ནས་དེ་འདྲས་བྱས་དེ་ཡོད་རེད། དེ་ཡིན་དུས་གཟབ་དགོས་ཉེན་ཅིག་རེད་བ། ང་ཚོ་ཚང་མ་བདེ་འཇགས་ཀྱི་ཟེར་དུ་ཟེར་གི་རེད་བ། འོ་ལེ། དེ་ག་རེ་ཟེར་གི། མི་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ཡས་གི། ད་འདི་ཁ་ཡོད་ལག་ཡོད་ཆགས་ཀྱི་རེད་བ། འོ་ལེ། ཁ་ཡོད་ལག་ཡོད་ཆགས་སྟངས་ག་རེ་ཟེར་ན། དགོན་པ་ནང་མཆོད་མཇལ་འགྲོ་བ་ཡིན་ན། དགོན་པ་ནང་འགྲོ་ཡ་དེ་དེ་ཅིག་བ་ཇོ་འདྲ་པོ་དང་དུད་འགྲོ་འདྲ་པོ་དང་འདྲ་མི་འདྲ་གང་འགྲོ་གི་ཡོད་རེད་བ། ད་ང་ཚོ་དགོན་པ་ནང་མཆོད་མཇལ་འགྲོ་ན། འགྲོ་ལུགས་འགྲོ་སྟངས་དེ་ད་བོད་ཀྱི་རིག་གནས་རེད་ཟེར་གྱི་ཡོད་རེད་བ། ད་འགྲོ་ལུགས་འགྲོ་སྟངས་ག་འདྲས་སེ་འགྲོ་དགོས་རེད། ད་ཅི་རེད། བསམ་བློ་ག་འདྲས་ཅིག་འཁོར་དགོས་རེད། རེད་བ། དེ་རེད་དགོས་རེད་བ། རེད་བ། བསམ་བློ་ག་འདྲས་ཅིག་འཁོར་དགོས་རེད། དེ་ཡར་རྒྱས་འགྲོ་དགོས་རེད་བ། ཀླད་པ་ཡར་རྒྱས་འགྲོ་དགོས་རེད་བ། རེད་ལ། ད་ག་དེ་དགོན་པ་འདི་ཕན་མ་རག་རེད། བྱས་ཙང་དགོན་པར་མཆོད་མཇལ་འགྲོ་དུས་དང་པོ་ཨ་ལས་བསམ་བློ་ག་འདྲས་འགྲོ་དགོས་རེད། ཚེ་འདིའི་བར་ཆད་སེལ་ན་སེལ་སེལ་གི་རེད། སྐྱེ་བ་ཕྱི་མ་བར་ཆད་སེལ་ན་སྐྱེ་བ་ཕྱི་མ་ཁྲིད་ན་སེལ་ཁྲིད་གི་རེད། དེ་སྐད་ཆ་འདི་ད། རེད་རེད། དེ་ད་ག་རེད། ད་ང་རང་ཚོ་དཔེ་བཞག་ན་མི་གཅིག་ཡིན་ན། མི་ང་རང་ཚོ་ཕལ་པ་གཅིག་གིས་སྒྲུབ་མ་ཐུབ་ཡ་ཅིག་དཔེ་བཞག་ན་ང་རང་ཚོ་མི་རང་གི་ཅིག་ག་རེ་ཟེར་དགོས་རེད། ད་ལས་ཀ་ག་རེ་བྱེད་པ་ནི་སོ་སོ་གི་རང་མགོ་མ་ཐོན་ཡ་ཅིག་ཡིན་ན་ཡང་གཞན་ཅིག་ལ་ཕར་བརྟེན་པ་ཡིན་ན་གཞན་དེ་རང་གི་ལས་ཀ་འདི་ལེགས་འགྲུབ་བྱུང་བ་གི་ནུས་པ་དང་ཨ་ནི་ཁོ་ལ་འཇོན་ཐང་དེ་ཚང་མ་ཡོད་པ་ཅིག་ལ་ང་ཚོ་དེ་སྐྱབས་བཅོལ་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཁམས་གསུམ་འཁོར་བ་འདིའི་ནང་ལ་ལས་དང་ཉོན་མོངས་ཀྱི་དབང་དུ་འཁྱམས་ཏེ་ཡོད་རེད་དེ། ལས་དང་ཉོན་མོངས་ཀྱི་འཁོར་བ་འདི་ལས་ཐར་པའི་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་ཅིག་ནུས་པ་ཡོད་མཁན་འཇོན་ཐང་ཡོད་མཁན་དེ་འདྲ་ཅིག་ཡོད་རེད། དེ་ལ་ཕར་ཕྱིན་རྗེས་ཚེ་འདི་ལ་རང་གི་རྐྱེན་བར་ཆད་སེལ་ཡ་དང་ཚེ་ཕྱི་མ་ནས་ཐར་པ་ཐོབ་ཡ་གི་ཁོ་ལ་སྐྱབས་འཇུག་ཞུས་རྗེས་ཁོང་གི་སྐུ་མདུན་ལ་བཅར་རྗེས་ཨ་ནི་ཕྱག་འཚལ་ཡ་མཆོད་པ་ཕུལ་ཡ་དེའི་བསོད་ནམས་ཀྱི་སྟོབས་ཀྱིས། དེའི་བསོད་ནམས་ཀྱི་འབྲས་བུ་གི་སྟོབས་ཀྱིས་རང་ཚེ་འདི་ལ་རང་གི་བར་ཆད་སེལ་ཡ་དང་ཚེ་ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་ཡ་དེ་ཞུ་གི་ཡོད་རེད། ད་དེ་རེད། ད་དེ་རེད་རོ་ཡ། དཔེར་ན་དགོན་པ་ནང་ལ་ད་སོ་སོའི་དད་པ་འགྲོ་སའི་ལྷ་ཁང་ཅིག་ཡོད་པ་བྱེད། སོ་སོའི་ནང་ནས་ལྷ་ཁང་ཅིག་ཡོད་པ་བྱེད་རེད་བ། ད་ནང་ནས་མཇལ་དེ་ནང་ནས་དགོན་པ་འགྲོ་དགོས་མ་རེད། དེ་ཕན་ཐོགས་ཁྱད་པར་ག་རེ་དགོས་ནི། དེ་ལྷ་སྐུ་ངོ་ཐོག་ནས་ཁྱད་པར་གང་ཡང་ཡོད་མ་རེད། ཡོད་མ་རེད། བྱིན་རླབས་ཁྱད་པར་ཡོད་མ་རེད། བར་ཆད་སེལ་སྟངས་ཁྱད་པར་ཡོད་མ་རེད། ཁྱད་པར་གཙོ་བོ། ཨ་ནི་དགོན་པ་འགྲོ་དགོས་རྒྱུ་དེ་ག་རེ་རེད་ད། སོ་སོ་རང་གི་སེམས་ཀྱི་བག་ཆགས་ཀྱི་སྟེང་ནས། རོ་ཡ། དེ་རོ་ཡ། དེ་ཡོད་དེ་ཡོད་རེད། དཔེ་བཞག་ན་ང་རང་ཚོ་དགོན་པ་གཅིག་གི་ནང་ལ་ཡིན་ན་ལྷ་སྐུ་དེ་ནང་ལ་ཟུང་འཇུག་ཡིན་ན་འདྲ། ཨ་ནི་དེ་གི་རབ་གནས་ཡིན་ན་འདྲ། དེ་ཁོ་རང་གི་ལོ་རྒྱུས་དང་ཁོ་རང་གི་དད་པ་འཕེལ་ཡག་གི་དེ་རྒྱབ་ལྗོངས་མང་པོ་ཅིག་ཡོད་དེ་ཡོད་རེད། དེ་གི་སྟོབས་ཀྱི་དེ་གི་དད་པ་གི་དྲངས་པའི་སྟོབས་ཀྱིས། དད་པ་གི་དེ་དྲངས་པའི་སྟོབས་ཀྱིས་གནས་ལུགས་དང་རྒྱུ་མཚན་གྱི་དད་པ་དེ་དྲངས་འགྲོ་གི་རེད་ཟེར་གི། ཁྱེད་རང་གཏིང་ཟབ་པོ་དེ་ཧ་གོ་མ་རེད། ངས་དེ་ད་ཁ་གསོ་ཞིག་བཏང་དེ་རེད་བ། དཔེར་ན་ལྷ་སྐུ་དེ་ལ་གཟུངས་གཞུག་ཕུལ་བ་ཅིག་ལྷ་སྐུ་གཅིག་ལ་གཟུངས་གཞུག་མེད། གཅིག་ལ་གཟུངས་གཞུག་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བྱིན་རླབས་དེ་ལ་ཨ་ནི་ག་རེ་ཟེར། ད་ཅིག་ནུས་པ་ཆེ་ཆུང་རེ་ཅིག་ཡོད་རེད་པས། རེད་བ། ལྷ་སྐུ་གཅིག་ལ་གཟུངས་གཞུག་ཡོད་པ་ཅིག་གཅིག་ལ་གཟུངས་གཞུག་མེད་པ་ཅིག་དེ་གཉིས་ཀ་ལ་ཕྱག་འཚལ་ན། བྱིན་རླབས་འཇུག་སྟངས་གཅིག་པ་རེད། མ་འདྲ་ཅིག་ཡོད་རེད། དེ་ག་ནས་རེད། ཡོད་དེ་ཡོད། དེ་གཉིས་ཀྱི་སྟེང་ནས་ཤེས་དགོས་པ་རེད། གཅིག་ནི་དང་པོ་སོ་སོ་རང་གི་ངོས་འཛིན་སྟངས་ཀྱི་སྟེང་ནས་དད་པ་དང་དག་སྣང་དེ་ལ་ཅིག་རག་ལས་ཡོད་རེད། ཕྱག་འཚལ་མཁན་དེ་གི་ང་ཚོ་མི་གི། གཉིས་ནས་ཁོ་རང་ཐོག་ནས་ཁོ་རང་གི་ཆོ་ག་ནང་ནས་བཤད་པ་ཡིན་ན་ཟུང་འཇུག་དེ་མཚན་ལྡན་དགོས་པ་དང་། ཟུང་འཇུག་དེ་གི་ཨ་ནི་ཁོ་རང་གི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚང་དགོས་པ་དེ་ཕུན་སུམ་ཚོགས་པ་ཅིག་ཡིན་ན་ཡང་དེ་ལ་ནུས་པ་དམིགས་བསལ་བ་ཡོང་བ་ཏན་ཏན་རེད། དེ་རྒྱུ་རྐྱེན་རྟེན་འབྲེལ་གྱི་གྲུབ་ཚུལ་ཅིག་རེད་དེ། ད་དེ་འདྲ་རེད་བ། སྤྱིར་བཏང་གི་ད་གནས་ཚུལ་དེ་ནས་དེ་འདྲ་ད། ད་སངས་རྒྱས་ཟེར་མཁན་དེ། ད་ག་རེ་རེད་བ། སྐྱེ་ལ་ཉེ་རིང་མེད་པའི་ཐུགས་རྗེ་ཆེན་པོས་འཇུག་པ་ཟེར་རེད་བ། ཡོད་རེད། ཨ་ནི་དཔེ་ཆ་ཁོ་རྡོ་དང་ཤིང་དང་འདྲ་མི་འདྲ་གང་ག་ལ་ཕེབས་དགོས་འདུག་བ། སོ་སོ་ལ་དད་པ་ཡིན་ན། རེད་བ། ད་བཟང་སྤྱོད་ཡོད་མཁན་གཅིག་ལ་དད་པ་བྱེད། བཟང་སྤྱོད་ཡོད་མཁན་གཅིག་དང་བཟང་སྤྱོད་མེད་མཁན་སྐུ་འདྲ་གཉིས་དེ་བཞག་ནས་བཟང་སྤྱོད་མེད་མཁན་དེ་ལ་དད་པ་བྱེད་ན་ཨ་ནི་དེ་བྱིན་རླབས་དེ་འཇོག་སྟངས་གཅིག་པ་རེད་པས། ག་འདྲ་རེད། གཅིག་པ་མ་རེད། ད་ལྟ་ངས་ཞུས་པ་ཡིན་པ། དེ་རྒྱུ་རྐྱེན་རྟེན་འབྲེལ་གྱི་ཁྱད་པར་ཡོད་རེད་ཟེར། དངོས་གནས་རེད། དེ་རྒྱུ་རྐྱེན་རྟེན་འབྲེལ་གྱི་ཁྱད་པར་ཡོད། དེ་རྒྱུ་རྐྱེན་རྟེན་འབྲེལ་མེད་ན་དེ་འདྲ་ཅིག་བྱེད་དགོས་ཡ་ཡོད་མ་རེད། ཅི་ན་དད་པ་བྱེད་ན་དད་པ་ཟེར་ནས་ག་འདྲས་བཞག་དགོས་རེད། དད་པ་ཟེར་ནས་ག་འདྲས་བཞག་དགོས་རེད། ཡིད་ཆེས་པ་ཅིག་ལ་བཞག་དགོས་རེད། ཡིད་ཆེས་པ། ཡིད་ཆེས་པ། ད་ཁྱེད་རང་ཕ་གི། ད་དད་པ་ཟེར་ཡ་དེ་དཔེ་བཞག་ན་ངའི་སངས་རྒྱས་དཀོན་མཆོག་འདྲ་པོ་ཅིག་ཡིན་པ་ཡིན་ན། སངས་རྒྱས་དེ་ལ་ང་སྐྱབས་ཐུབ་ཡ་ཏན་ཏན་ཡོད་རེད་ཟེར། ཁོ་ལ་ཡོན་ཏན་ཡོད་རེད་ཟེར། མཁྱེན་པ་ཡོད་རེད། བརྩེ་བ་ཡོད་རེད། ནུས་པ་ཡོད་རེད་བསམ་གྱི་ཡིད་ཆེས་ཅིག་གི་སྟེང་ནས་བཞག་གི་ཡོད་རེད། ཡིད་ཆེས་པ་ཅིག་རེད་བ། ད་རྟ་ཅིག་བཞག་གི་ན་རྟ་དེ་གི་ཕ་གི་ལམ་ཁ་དེ་མིས་མ་མཐོང་ལམ་ཁ་ཁྲིད་འགྲོ་གི་ཟེར། རྟ་དེ་ལ་དད་པ་བྱེད་དེ་རེད་བ། རྟ་ཅིག་བཙོག་མི་ཅིག་མི་ཞག་པོ་ཅིག་རྟ་བཙོག་གི་འགྲོ་རོ། རྟ་བཞག་གི་འགྲོ་གི་རེད་བ། རྟ་དེ་གི་ད་ཁོ་རང་ཁྲིད་དགོས་ས་དེ་ཁྲིད་འགྲོ་གི་རེད་བསམ་ནས་ཡིད་ཆེས་བྱེད་དུས་རྟ་དེ་ལ་དད་པ་བྱེད་དེ་རེད་བ། ཡིད་ཆེས་བྱེད་པ། རྟ། རྟ་རེད་བ། དཔེར་ན་ད་མི་ཞག་པོ་ཅིག་མི་ཞག་མི་མཐོང་མཁན་ཅིག་རྟ་ཅིག་ཁྲིད་འགྲོ། རྟ་དེ་འགྲོ་ཤེས་པ་ཅིག་ག་རང་འགྲོ་ས་བ་དེ་ལམ་ཁ་འགྲོ་ཤེས་པ་ཅིག་དེ་རྟ་དེ་བཙོག་གི་ན་དེ་འདྲའི་རྟ་དེ་ལ་ཡིད་ཆེས་ཡོད་རོ། ཁྱེད་ང་དེ་ཁྲིད་གི་བསམ་ཡིད་ཆེས་ཡོད་རོ་བ། དེ་དུས་རྟ་དེ་ལ་དད་པ་བྱེད་དེ་རེད། མ་རེད། དེ་འདྲ་མ་རེད། ངས་ཡིད་ཆེས་ཀྱི་རེད་བ། ཡིད་ཆེས་མ་རེད། ཡིད་ཆེས་ཡིད་ཆེས་མ་རེད། ངེས་པ་ཡོད་མ་རེད། དེ་ཡིད་ཆེས། དེ་འདྲ་ལ་ཡིད་ཆེས་ཡོད་མ་རེད། ཡོད་མ་རེད། ཡོད་ད། དེ་འདྲ་དཔེ་ཅིག་ད་ཕ་གི་ད་སྤྱང་ངན་དེ་འདྲ་སྤྱང་མོ་དེ་འདྲ་ཡོད་ད་རེད་བ། ད་དཔེ་ཅིག་སོ་འདྲ་པོ་ཅིག་ཡིན་ན། དགོང་དག་འོ་མ་སྤྲད་ག་ཡོང་གི་རེད་བསམ། པི་པི་ཙེ་སླེབས་དགོས་བསམ་ཡིད་ཆེས་ཡོད་ནི་ཡོད་མ་རེད། ཡོད་མ་རེད། དེ་དངོས་སུ་འགལ་འགྲོ་གི་རེད་ད། རོ་ཡ། དངོས་སུ་ཅིག་འགལ་ན་ནི་མི་ཕན་ཟེར་རོ། ག་རེ་ལབ་རེད་ད། ག་འདྲ་ཡིད་ཆེས་ཡོད་དགོས་ཀྱི་རེད། སྟག་གི་སེམས་ནང་ལ་ག་འདྲ་བསམ་མིན་དེ་ང་རང་ཚོ་ལྐོག་གྱུར་རེད་བ། ཁོ་མཚམས་མཚམས་ཕར་རྒྱུ་ཡུལ་ན་ཧ་གོ་འགྲོ་འགྲོ་ན་ཧ་གོ་མ་རེད། དེ་ཡིད་ཆེས་གང་ཡང་ཐུབ་གི་མ་རེད། འདི་ཡིད་ཆེས་མ་ཐུབ་ས་ཅིག་ཡིད་ཆེས་བྱེད་ཐུབ་དགོས་ཟེར་ཡོད་ན་དེ་ཨུ་ཚུགས་རེད། དེ་གནས་ལུགས་དང་འགལ་བ་རེད། ད་དད་པ་དེ་རིག་གནས་གཉིས་གཅིག་པ་རེད་བས། དད་པ་དེ་རིག་གནས་གཉིས་གཅིག་པ་རེད་བས། དེ་མ་རེད་མ་རེད། དེ་མིན་ཚར། དེ་ཁ་ཁ་རེད་ཚར། དད་པ་དང་རིག་གནས་ཟེར་ལོགས་ཀ་རེད། རིག་གནས་རིག་གནས་རེད། དད་པ་དད་པ་རེད་བ། ཡིད་ཆེས་ཟེར་དེ་མི་ཡིད་ཆེས་ཟེར་ཁོ་ལ་ཆ་བཞག་མ་བཞག་དེ་རེད་བ། ཡིད་ཆེས་ཟེར་དེ་ཁོ་ལ་ཆ་བཞག་མ་བཞག་དེ་རེད་བ། དེ་ཙམ་གྱིས་ཟེར་གི་ཡོད། ཨ་ནི། ཁྱེད་རང་པ་ཕ་ལ་ཡིད་ཆེས་ཨེ་ཡོད། ཁྱེད་རང་པ་ཕ་ལ་ཡིད་ཆེས་ཨེ་ཡོད། ལས་ཀ་ཁ་ཤས་ལ་ཡིད་ཆེས་བྱེད་ས་ཡོད་ཀྱི་རེད། ཁ་ཁ་ལ་ཡིད་ཆེས་མི་བྱེད་ས་ཡོད་ཀྱི་རེད། ཁྱེད་རང་པ་ཕ་ལ་ཡིད་ཆེས་ཨེ་ཡོད། ཡིད་ཆེས་བྱེད་ས་ཡོད་ཀྱི་རེད། མ་བྱེད་ས་ཡོད་ཀྱི་རེད་དེ། བྱེད་ས་ཅིག་རེད་བ། དེ་དུས་བྱེད་ཡིད་ཆེས་བྱེད་འོ་དེ་པ་ཕ་ང་མགོ་སྐོར་གཏོང་གི་མ་རེད། སྐད་ཆ་དྲང་མོ་བཤད་ཀྱི་བསམ་དེ་རེད་བ། གཞན་པ་ཅིག་ཡོད་མ་རེད། ད་དེ་ལས་ལྷག་པ་ཅིག་ཡོད་མ་རེད་བ། དེ་ཙམ་གྱིས་ཡང་ཡོད་མ་རེད། ཨ་ནི། དེ་ཁོ་རྒྱབ་ལྗོངས་མང་པོ་ཡོད། པ་ཕ་ལ་ཡིད་ཆེས་བྱེད་འོ་དེ་ང་གནས་སྐབས་ཅིག་ལ་པ་ཕ་ལ་ཡིད་ཆེས་བྱེད་འོ་དེ་ཆེ་ཉེ་བ། བྱེད་ཡག་གི་རྒྱུ་མཚན་ཅིག་ཡོད་རེད་བ། གནས་སྐབས་ཅིག་པ་ཕ་ལ་ཡིད་ཆེས་བྱེད་འོ་དེ་ག་ནི། སྐབས་དེ་དུས་ཡིད་ཆེས་བྱེད་འོ་དེ་ད་པ་ཕ་དེ་གི་སྐད་ཆ་དེ་དྲན་ཡིན་ན་འདྲ། ལས་ཀ་ལས་ཀ་ན་ད་དྲང་མོ་བྱེད་ཀྱི་རེད། ཡག་པོ་བྱེད་ཀྱི་རེད། ང་མགོ་སྐོར་གཏོང་གི་མ་རེད་བསམ་དེ་དེ་རེད་བ། གཞན་པ་ཡོད་མ་རེད་བ། དེ་ལས་ལྷག་པ་ག་རེ་རེད་ད། ཁོ་རྒྱབ་ལྗོངས་རྒྱུ་མཚན་ཅིག་དགོས་ཀྱི་རེད། ཡིད་ཆེས་བྱེད་ཡག་ཅིག་ང་ཡིད་ཆེས་བྱེད་དགོས་པའི་རྒྱུ་མཚན་ཡོད་རེད། སོ་སོ་སེམས་ནང་ལ་ངས་དེ་ལ་ཡིད་ཆེས་བྱེད་ཡག་གི་ཁོ་འདྲེན་དགོས་ཀྱི་རེད་བ། དཔེ་བྱས་ན་མི་གཅིག་གི་ལས་ཀ་ག་འདྲ་བྱེད་པ་ཡིན་ན་ཁོ་དེ་རྒྱབ་ལྗོངས་འདི་རིགས་ཅིག་ཨོ་ཏན་ཏན་རེད་ཤག་བསམ་པ་གི་སེམས་ནང་ལ་ངེས་ཤེས་ཅིག་དྲངས་དགོས་ཀྱི་རེད། ངེས་ཤེས་ཅིག་དྲངས་ན་ད་དེ་ལ་དེ་ཡིད་ཆེས་སྐྱེ་ཡོང་གི་རེད། རྒྱུ་མཚན་དེ་རེད། པ་ཕ་རེད། ཁོས་ང་རྩ་ཆེན་པོ་རེད། ང་མགོ་སྐོར་གཏོང་གི་མ་རེད་བསམ་གི་རེད་བ། ཆེ་བ་ཡོད་མ་རེད། ཆེ་བ་ཡོད་མ་རེད། དངོས་གནས་ཡོད། ཁ་ལག་ཟ་ཡ་དེ་བོད་རིག་གནས་རེད། ཁ་ལག་ཟ་ཡ་དེ་བོད་རིག་གནས་རེད། མ་རེད་མ་རེད། དེ་བོད་མི་ཚང་མ་ཁ་ལག་ཟ་གི་ཡོད་རེད། ཕག་དང་ཁྱི་ཡང་ཟ་གི་ཡོད་རེད། དངོས་གནས། དེ་རེད་བ། ཨ་ནི་རྒན་མོ་ཆེན་ཆེན་འགྲོ་དེ་བོད་རིག་གནས་མ་ཡིན་པ་ད། ཨ་ནི་མི་ཚང་མ་འགྲོ་གི་འདུག་དེ་རྒྱ་འགྲོ་གི་རེད། བོད་འགྲོ་གི་རེད། དབྱིན་ཇི་འགྲོ་གི་རེད། འདྲ་མི་འདྲ་འགྲོ་གི་རེད། ངས་ཆེ་བ་ལབ་མེད་པ་ཨ་ནི། ད། ཁ་ལག་ཟ་ཡ་དེ་བོད་རིག་གནས་མ་རེད། མི་ཚང་མ་ཁ་ལག་ཟ་གི་རེད་ཟེར་གི་འདུག་བ། ཨ་ནི་རྒན་མོ་ཆེན་ཆེན་འགྲོ་དེ་བོད་རིག་གནས་མ་རེད། ཨ་ནི་མི་ཚང་མ་འགྲོ་གི་རེད། ད་འདྲ་མི་འདྲ་གང་ག་འགྲོ་གི་རེད། རིག་གནས་ཟེར་ཡ་དེ་ག་འདྲ་ཟེར་ཡོད་པ་རང་། དང་པོ་རིག་གནས་ངོ་བོ་དེ་ངོས་འཛིན། ཆ་དྲི་བ་གཏོང་ཤོག་ཟེར་དེ་རེད། ང་ཚོས་ མ་ད་དེ་རེད། རང་རེད་ཡ་རེད་བ་ཟེར་ཐག་བཅད་སོང་བ། དགོངས་པ་དེ་དེ་རིག་གནས་རེད་བ་ཟེར་ཐག་བཅད་སོང་བ། རང་ཐག་བཅད་ཡག་གི་རྒྱུ་མཚན་གྱི་དགོས་དགོས་རེད་བ། ཁྱེད་དྲི་བ་བཏང་ཤོག་ཟེར་རེད་བ། ང་ཚོས་དྲི་བ་བཏང་རོགས། ཐག་བཅད་ཀྱི་མེད་མེད་མེད། ཚང་མ་ས་བོད་ཀྱི་རིག་གནས་རེད་བ། མེད་མེད། ཐག་བཅད་པ་རེད་བ། དྲི་བ་བཏང་ཤོག་ཟེར་ང་ཚོས་བཏང་རོགས་བ། རེད། ཨ་རེད། རྒན་མོ་ཆེན་ཆེན་འགྲོ་དེ་བོད་རིག་གནས་རེད་ཟེར་བ་ལབ་སོང་བ། རེད། དེ་རིག་གནས་རེད། རེད་བ། ད་ཁ་ལག་ཟ་ཡ་དེ་བོད་རིག་གནས་མ་ཡིན་པ་ག་རེ་ཟེར་ན་མི་གང་ག་ཁ་ལག་ཟ་གི་རེད་ཟེར་གི་འདུག་བ། རེད། ཨ་ནི་རྒན་མོ་འགྲོ་དེ་མི་བོད་རིག་གནས་མ་རེད། མི་ཚང་མ་འགྲོ་གི་འདུག་འགྲོ་མི་འདུག་ག་འགྲོ་གི་མ་རེད། ཕར་འགྲོ་གི་མ་རེད། ཕྱི་ཡང་འགྲོ་གི་མ་རེད་བ། མི་རིགས་གཞན་དག་དེ་ཚོ་འགྲོ་བ་དེ་ཚོ་འདྲ་གི་མ་རེད་བ། འདི་འོ་མི་ཚང་ལ་ག་ཚོད་དགོས་འདུག་རྫ་བའི་ཇི་ཆེན་ཆེན་འགྲོ་དེ། འོ་མི་ཚང་ལ་འགྲོ་གི་མི་རིགས་དེ་བོད་མི་རིགས་མ་རེད་བ། ཁོ་རང་ རྒན་མོ་ཡིན་ན་བོད་རྒན་མོ་ཡིན་གི་མ་རེད་བ། དེ་རེད། རྒྱ་རྒན་མོ་འདྲ་མི་འདྲ་ཡོད་རེད་བ། འོ་ཁོ་རང་རང་གི་སྲོལ་རྒྱུན་གྱི་སྟེང་ནས་དེ་སེམས་ཀྱི་བག་ཆགས་འཛིན་སྟངས་དང་འགྲོ་སྟངས་གཉིས་ཀྱི་སྟེང་ནས་ཁྱད་པར་བཞག་གི་ཡོད་རེད་ཁོ་རང་། ཡ་ཡ་ད་འདི་ཟེར་ཏེ། ད་འདི་ཟེར། རྩམ་པ་ཟེར་དེ་བོད་རིག་གནས་རེད། རྩམ་པ་ཟེར་དེ་བོད་རིག་གནས་རེད། རྩམ་པ་ཙམ་གྱིས་བོད་རིག་གནས་མ་རེད། རྩམ་པ་ནི་བོད་རིག་གནས་ག་ལ་ཟེར་ན་བོད་རིག་གནས་ཅི་ནས་ཡོད་མ་རེད། རང་རྩམ་པ་ཁྱི་ལ་སྤྲད་ན་ཟ་གི་རེད། དེ་བོད་ཀྱི་རིག་གནས་རེད་ཟེར་དགོས་ན་དེ་ཟེར་ཁག་པོ་ཆགས་ཡོད་རེད། ངོ་མ་རེད། ད་བོད་རིག་གནས་ཧ་གོ་གི་མ་རེད། ད་བོད་རིག་གནས་ཧ་གོ་གི་མ་རེད། ཁོ་བསམ་ན་བོད་ཀྱི་ལས་ཀ་ཚང་མ་བོད་ཀྱི་རིག་གནས་རེད་བསམ་དགོས་པ་རེད་བ། བོད་ཀྱི་གཙང་མ་བོད་ཀྱི་ལས་ཀ་བྱས་ཚང་མ་བོད་ཀྱི་རིག་གནས་རེད་བསམ་དགོས་པ་རེད། ཁྱོད་རང་གིས་བསམ་ན། བོད་ཀྱི་མི་ཡིན་པ་གང་ཞིག་གིས་རེད་བ། བོད་ཀྱི་མི་ཡིན་པ་གང་ཞིག་གིས་བཏང་ནས་བོད་ཀྱི་མི་གིས་གང་བྱེད་ཅིག་ཚང་མ་བོད་ཀྱི་རིག་གནས་ཡིན་དགོས་ཀྱི་རེད་བསམ་དགོས་པ་རེད། དེ་ཁྱོན་ནས་མ་རེད། དེ་སྐད་ཆ་བཤད་ཀྱི་མ་རེད། ཨོ་དེ་མ་ཤེས་ད་ད་འགྲིག་རེད། ད་རང་བོད་ཀྱི་རིག་རྩམ་པ་ཟ་མ་ཟ་གི་སྟེང་གི་བོད་ཀྱི་རིག་གནས་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད་དེ། རྩམ་པ་ཟེར་དེ་བོད་རིག་གནས་རེད་མི་འདུག་བ། རྩམ་པ་ཟེར་དེ་བོད་རིག་གནས་རེད་མི་འདུག་ཙམ་གྱིས་རེད་མ་རེད། རེད་མ་རེད། རྩམ་པ་བཟོ་རྒྱུ་དེ་བོད་རིག་གནས་རེད། ད་ག་ལ་ཟེར་ན་བོད་རིག་གནས་ཅི་ནས་ཡོད་མ་རེད། དཔེ་བཞག་ན། རྩམ་པ་ཁོ་རང་གི་བཟོ། དེ་ནི། ག་ལ་ཟེར་ནང་ལོགས་ལ་བོད་རིག་གནས་ཅི་ནས་ཡོད་མ་རེད་པས། ཡོད་རེད། ག་རེ་རེད། བོད་རང་གི་ཐུན་མོང་མ་ཡིན་པ་ཟས་ཀྱི་སྦྱོར་སྟངས་དང་ཟས་ཀྱི་ཟ་སྟངས་དེ་མང་པོ་ཅིག་ཡོད་རེད། ཨོ་དེ་ཙམ་དེ་བོད་ཀྱི་རིག་གནས་ཟེར་མཁན་དེ་ཁོ་རང་རྒྱབ་ལྗོངས་དང་རྒྱ་ཞིང་ལྗིད་པ་ཡོད་པ་ཞིག་བཏང་དེར་བཞག་གོ། རྩམ་པ་དེ་བོད་ཡོད། རྩམ་པ་ཟེར་དེ་བོད། ཁོག་ཏུ་ཁོ་རང་ཟ་འགྲོ་བ་དེ་ཙམ་གྱིས་ལ་བོད་ཀྱི་རིག་གནས་ཟེར་ན་ཧ་ཅང་གི་ཉམས་ཆག་མཁྲེགས་པོ་མཁྲེགས་པོ་ཆགས་བསྡད་ཡོད་རེད། བོད་པ་གཅིག་བོད་པ་གཅིག་གིས་རྩམ་པ་ཟ་ན་བོད་རིག་གནས་མ་རེད། བོད་པ་གཅིག་གིས་རྩམ་པ་ཟ་ན་བོད་རིག་གནས་མ་རེད། དེ་ཙམ་གྱིས་མ་རེད། མ་རེད། ཨ་ནི་ག་འདྲ་ཡོད་དགོས་རེད། ག་ལ་ཟེར་ལ་བོད་རིག་གནས་འདི་ག་འདྲ་བཞག་དགོས། ཡོད་རེད། དཔེ་བྱས་ན་གི་རྩམ་པ་དང་པོ་ནས་བཏབ། ཨ་ནི་ཚུར་བཟོ་མ། འདི་ཁོ་རང་གི་རྩམ་པ་གི་བརྒྱུད་རིམ་ཆ་ཚང་མ་ཟས་ཀྱི་དེ་བརྒྱུད་རིམ་ཚང་མ་ལ་ད་རིག་གནས་ཀྱི་བྱེད་ལས་དེ་ཚང་བསྡད་ཡོད་རེད། དེ་བོད་རང་གི་ཐུན་མོང་མ་ཡིན་པ་རེད། མི་རིགས་གཞན་དག་གཞན་དག་ལ་མེད་པ་ཞིག་རེད། དེ་བོད་མི་རིགས་ཀྱི་དེ་ལས་ཀ་བྱེད་རང་གི་འདོད་བློ་དེ་བསྐང་ཐུབ་དགོས་པ་རེད། རང་གི་རྣམ་དཔྱོད་དང་མཐུན་པའི་སྒོ་ནས་ལས་ཀ་དེ་བྱེད་ཀྱི་འདོད་བློ་དེ་བསྐང་ཐུབ་དགོས་པ་རེད། རིག་གནས་ཟེར་མཁན་དེ་འདྲ་ཅིག་ཟེར་དགོས་པ་རེད། འབྲོག་པ་དེ་ཚོ་གི། སོ་སོ་རང་རང་གི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་གྱིས་རང་གི་འདོད་བློ་སྐོང་བ་དེ་ལ་རིག་གནས་ཟེར་གྱི་ཡོད་རེད། འབྲོག་པ་དེ་ཚོ་གི་འབྲོག་པ་དེ་ཚོ་རྩམ་པ་ཟ་དེ་བོད་རིག་གནས་མ་རེད་བ། ཁོ་མ་རྩམ་པ་དེ་རྩམ་པ་ཆེ་ཆེ་ཆེ་འགྲོ་གི་མ་རེད་བ། དེ་ཙམ་གྱིས་ཟེར་གྱི་མེད་པ་རྒྱུ་མཚན་དེ་འདྲ་རེད། ཨ་ནི་ང་རང་ཚོ་ཁྱི་དང་ཟོག་དང་དེ་ཚོ་ལ་རྩམ་པ་རིལ་རིལ་བྱས་ན་ཁོ་ཚོ་ཁབ་ཏུ་ཟ་འགྲོ་གི་རེད་དེ། དེ་རིག་གནས་ཟེར་གྱི་མ་རེད། ད་རེད་བོད་རིག་གནས་བདག་པོ་བྱས་ན་ག་འདྲས་བྱ་དགོས་རེད། དེ་རྒྱ་ཆེ་ས་ཞིག་གི་བར་རྒྱ་མཁྲེགས་ས་ཞིག་གི་བར་རེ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 ་ཁབ་ཏུ་བཤད་ཡོད་རེད། དཔེ་བཞག་ན། སྐབས་སུ་བབ་པ་ཅིག་བཏང་ནས་བཤད་པ་ཡིན་ན། ཁྲ་ཚང་ཆུང་ས་ཅིག་བཏང་ནས་བཤད་པ་ཡིན་ན། གཅིག་བྱས་ན་ཁྲ་ས་ཆུང་ས་རེད། གཅིག་བྱས་ན་རྒྱ་ཆེ་ས་ཡིན་ས་རེད། ང་རང་ཚོ་བོད་ཀྱི་སྐད་ཡིག་དང་ཐ་སྙད་གསར་པ་དེ་ཚོ། ཨ་ནི་སློབ་སྦྱོང་བྱེད་ཡ། རྒྱུན་འཛིན་བྱེད་ཡ། དར་སྤེལ་བཏང་ཡ། སློབ་སྦྱོང་བྱེད་ཡ། མི་རེ་ངོས་ནས་འགན་འཁྲི་འདུག་བསམ་གྱི། ཐ་སྙད་གསར་པ་དང་སྐད་ཡིག་དེ་ལ་སྦྱངས་པའི་སྟོབས་ཀྱིས་རང་རང་གི་རྣམ་དཔྱོད་དང་མཐུན་པའི་སྒོ་ནས་འདོད་བློ་སྐོང་ཐུབ་ཡ་དེ། དཔེ་བཞག་ན་ང་ཚོ་གྲོང་ཁྱེར་ལ་འགྲོ་ན་འདྲ། ཚོང་བརྒྱབ་ན་འདྲ། ག་རེ་ཡིན་ན་རང་གི་སོ་སོ་རང་རང་གི་མི་རིགས་ཀྱི་རིག་གནས་དེ་བེད་སྤྱོད་བཏང་གྱི་དེ་ཐོན་ན་ད་རིག་གནས་རྒྱུན་འཛིན་དར་སྤེལ་ཟེར་དེ་འདྲ་ཅིག་ལ་བྱས་ན་ཆོག་གི་ཡོད་རེད། ཨ་ནི་རྩམ་པ་དེ་ཚོ་འབྲེལ་བ་ཡོད་ས་ཡོད་རེད། འབྲེལ་ས་མེད་ས་ཡོད་མ་རེད། གལ་སྲིད་བོད་རང་གི་རྩམ་པ་ཟ་དེ་མེད་པ་ཡིན་ན། བོད་རིག་གནས་ཉམས་འགྲོ་གི་མ་རེད། བོད་མི་རིགས་དེ་རྩ་མེད་འགྲོ་གི་མ་རེད། ཡིན་ན་ཡང་བོད་ཀྱི་སྐད་ཡིག་དང་བོད་ཀྱི་ཐ་སྙད་དེ་ཚོ་མེད་པ་ཆགས་ན་ད་མི་རིགས་ཟེར་མཁན་གཞི་འཛིན་ས་མེད་པ་ཆགས་འགྲོ་གི་རེད། རང་རྩམ་པ་ཟ་དེ་སེམས་ཁྲལ་ཞེ་དྲག་མ་བྱེད། དངོས་གནས་རྩམ་པ་ཟ་ཡ་མེད་ན་བག་ལེབ་ཟ་ཡོད་རེད། དངོས་གནས་ད་བོད་ཀྱི་སྐད་ཡིག་དང་ཐ་སྙད་དེ་འདྲའི་ཉམས་སོང་པ་ཡིན་ན་ད་ཚར་དེ་རེད་ང་ཚོ། དེ་ང་ཚོ་མི་ཆུང་ཆུང་ཅིག་ཡིན་ན་ཡང་བསམ་བློ་ཤུགས་ཆེན་པོ་བཏང་གྱི་དེ་སྒྲུབ་དགོས་པ་ཅིག་མི་རེ་ངོ་རེ་འགན་འཁྲི་ཆགས་བསྡད་ཡོད་རེད། དེ་ཧ་གོ་དགོས་རེད། ད་ངས་ཅིག་དྲི་བ་མི་གཏོང་། ད་དྲི་བ་མི་གཏོང་། ང་ཚོ་མ་སོ་ཡ། རྗེས་མ་ཅིག་གཏོང་། ཨོ་ཡ་ཡ། སང་སང་འདྲི་སོང་འགྲོ་རོགས་གྱིས། ཡ་ཁོང་རྣམ་པ་ཚོ་ལ་ངས་གཞན་དག་ཅིག་ལ་ད་ཅིག་ད་ཨ་རིག་གི། རེད་རེད། ཡ་ཁོང་རྣམ་པ་ཚོ་ལ་དྲི་བ་ཨ་ཡོད་ཨ། ཡ་ཡིན་ཁོང་ག་རེ་ཟེར། ཡ་ཁོང་ཚ་ཕེབས་དགོས། ཁྱེད་དྲི་བ་ཨ་ཡོད། དྲི་བ་ཅིག་བཏང་དང་། ད་དྲི་བ་མེད་ཟེར་གི་མེད་ད། ཡ་དེ་དྲི་བ་མེད་ཟེར་མི་ཡོད་ཡོད་དྲི་བ་ཡོད། དགོངས་དག་ད་ངས་དྲི་བ་དེ་ཉོ་ཨ། དྲི་བ་ཉོ་དགོས་མ་རེད། ཁྱོད་མི་ཚ་དོགས་པ་འདྲ་དེ་དོགས་སློང་འདྲ་ད་སྤྱི་ཚོགས་ཁ་ཐག་ཉེ་བོ་སྒང་ནས་དྲི་བ་ཡོད་ན་འདྲི་དགོས་རེད་བ། དེ་ནས་ཁ་དྲོ་དྲི་བ་ཟེར་ནས་གཞན་དག་གས་ལབ་གི་མེད། ཨ་ནི་དོན་འགྲུབ་མི་སྲིད་གི། རྩོད་པ་རྩོད་ན་ཡང་འགྲིག་གི་རེད་བ། ཁྱོད་ཡང་དེ། གཏོང་ས་གཏོང་ན་འགྲིག་གི་རེད་པས། གཏོང་འགྲིག་དང་འགྲིག་ད་སུ་གཏོང་ན་འགྲིག་གི་རེད། ལན་གྱི་ཤེས་མེད་པ། གཅིག་གཏོང་དང་གི། ཡ། ལན་གྱི་ཤེས་མེད་པ། ཡ་ཁོང་ལྟ་ས་དེ་གཏོང་ལན་རྒྱག་ཤེས་མྱོང་ན་ངས་གཏོང་ས་ཅིག་གཏོང་། ཡ་གཅིག་གཏོང་དང་ཡ་ལྟ་ས་གཅིག་ལན་སུ་རྒྱག་ལན་སུ་རྒྱག་ལན་རྒྱག་ནི་གཅིག་དགོས་རེད། ལན་ཁོང་ཡིན། ཅེ་ཅུང་། ཡ་ཁོང་ཡིན་ཟེར། ང་ལན་རྒྱག་ཤེས་མེད་པ། ལན་རྒྱག་ཤེས་མ་རེད། རེད་རེད་རེད། ཡ་ལྟ་ས་གཅིག་བཏང་དང་། ཡ་ཡ་ཡ། ཡ་ཡིན་ན་ངས་ཏོག་ས་གཅིག་གཏོང་ཨ། ཡ། ཁོང་ལེན་གྱི་ངས་ཁོ་ལ་རོགས་བྱེད་ཡོང་ཨ། ཨོ་ཡ། ད་ང་ཚོ་ཁ་མདོག་དཀར་དམར་ཡིན་ཨ། ཁ་མདོག་དཀར་དམར་རེད་བ། ཨོ་ཡ། འདི་ཇི་ལྟར་ཆོས་ཅན། ཨོ་ཡ། ཁ་མདོག་ཡིན་ན་དཀར་པོ་ཡིན་པས་ཁྱབ་པར་ཐལ། ཅིའི་ཕྱིར། ཡ། ཡ། ཁ་མདོག་ཡིན་ན་དཀར་པོ་ཡིན་པས་མ་ཁྱབ་པར་ཐལ། ཡ། ཡོད། ཡོད། ཁ་དོག་དམར་པོ་ཆོས་ཅན། ཨོ་ཡ། ཡང་ན་དམར་པོ་ཆོས་ཅན། ཡ། དཀར་པོ་མ་ཡིན་ཏེ། ལག་པ་ཆེན་པོ་ཅིག་རྒྱག་དགོས་མ་རེད་རྒན། ཐད་གཏོང་སྒོ་རྒྱག་དགོས་ཟེར། འདི་ནི་ཨོ་ཡ། ག་ནི་ཟ། ཐ་དད་ཡིན་པ་གང་ཞིག་ག་ནི་ཟེར། ཁ་དོག་ཡིན་པ་གང་ཞིག་ཐ་དད་ཡིན་པའི་ཕྱིར། ཨོ་ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ནི་ཡིན་ན། ཟ་ས་ཅིག་མ་གཏོགས་ཆེ་ཡོང་། ཡ་ཡ་ཡ། རྟགས་གསལ་ཆེ་ཡོང་། ཡ་ཡ་ཡ། མི་མང་པོ་ལྟ་རེད་འདུག་ཨ། རེད་རེད། རྟགས་གསལ་ཆེ་ག་མ་བྱུང་མ་གཏོགས་དཔེ་ས་ཡོང་གི་རེད་ད། ཨ་ཡ་ཡ། ད་གི་རྟ་དཀར་པོ་ཁ་མདོག་ཆོས་ཅན། ཡ། དཀར་པོ་ཡིན་པར་ཐལ། རྟ་དཀར་པོ་ཁ་དོག་དཀར་པོ་ཡིན་པར་ཐལ་འདོད་ཟིན། ཡ། ཨ་ནི་ཤར་ཕྱོགས་ཀྱི་རྟ་དཀར་པོ་དེ་ཆོས་ཅན། རྟ་དཀར་པོ་ཡིན་པར་ཐལ། རྟ་དཀར་པོ་དེ་རྟ་དཀར་པོ་ཡིན་པ་ཅིའི་ཕྱིར། ཡ། མ་ཡིན་ཏེ། མ་ཡིན་ཏེ། གང་ཟག་ཡིན་པའི་ཕྱིར། གང་ཟག་ཡིན་པའི་ཕྱིར། ཡ་ཡ་ཡ། ཡང་ན་ཡ། ད་རྩ་བའི་ཁ་མདོག་ལ་དབྱེ་ན་ག་ཚད་ཡོད། བཞི་ཡོད། ཡ། བཞི་དེ་ཡོད། སྔོ་སེར་དཀར་དམར། སྔོ་སེར་དཀར་དམར། ཨོ་ཡ་ཡ་ཡ། ཡང་ན་ཡ། རྩ་བའི་ཁ་མདོག་བཞི་ཀ་ཡིན་གྱི་ཡོད་པར་ཐལ། ཅིའི་ཕྱིར། ཡ། མེད་དེ། མེད་དེ། ཁ་དོག་ཡིན་པ་གང་ཞིག་ཐ་དད་ཡིན་པའི་ཕྱིར། ཨོ་ཨོ་ཨོ་ཨོ། ཡ་ཡ་ཡ་ཡ། ཡང་ན་ཡ། རྩ་བའི་ཁ་མདོག་བཞི་དེ་ནང་ཕན་ཚུན་ག་རེ་ཟེར་དགོས་རེད། ད་ནང་ཕན་ཚུན་འགལ་བ་ཡིན་དུ་མ་ཡིན། འགལ་བ་ཡིན་དུ་མ་ཡིན། ཡ། རྩ་བའི་ཁ་མདོག་བཞི་ཡོད་ཟེར་ཡིན། ཡ། བཞི་དེ་སྔོ་སེར་དཀར་དམར་བཞི་རེད། ཨ་ཡ་ཡ། དེ་ཅི། ཡང་ན་ཡ། ད་དཔེར་ན། ཁ་མདོག་སྔོན་པོ་ཆོས་ཅན། ཡ། སྔོན་པོ་དེ། ཡ། ཨ་ནི་ཡ། ཁ་མདོག་ཡང་ན་ལྗང་ཁུ་དེ། ལྗང་ཁུ་དེ་ཡ། དེ་རེད་པས། རྩ་བའི་ཁ་མདོག་བཞི་པོ་གང་རུང་རེད་པས། ཡང་ན། མ་རེད། ཡ། ཡང་ན་དེ་ཁ་མདོག་མ་རེད་པས། ཁ་མདོག་མ་རེད་པས། ཁ་མདོག་མ་ཡིན་པར་ཐལ། ཅི་བྱ། ཁ་མདོག་ཡིན་པར་ཐལ། མདོག་ཡ། ཨ་ནི་དེ་ད་རྩ་བའི་ཁ་མདོག་བཞི་པོ་གང་རུང་ཡིན་དགོས་པ་དང་། ཡང་ན་ལྗང་ཁུ་དེ། ཅི་བྱ། ཅིའི་ཕྱིར། ཡ། ཅིའི་ཕྱིར་ཟེར་ན་རེད་ཟེར་གི་ཡོད་རེད། མ་རེད་ཟེར་གི་ཡོད་རེད། ཅིའི་ཕྱིར་ཟེར་ན། མ་རེད་ཟེར་གི་ཡོད། མ་རེད་ཟེར་གི་ཡོད་རེད། མ་རེད་ཟེར་གི་ཡོད་རེད་བ། ཡ་ཡ་ཡ། ཁས་ལེན་ཁྱབ་པ་མ་བྱུང་ཟེར་གི་ཡོད་རེད། ཨ་ན་རེད་ཟེར་ན་ག་འདྲ་ཟེར་དགོས། འདོད་ཟེར་གི་ཡོད་རེད། ཨོ་ཡ་ཡ་ཡ། འདི་ཟེར་དུས་རེད་ཟེར་གི་ཡོད་རེད། ཨ་ལས། ཅིའི་ཕྱིར་ཟེར་དུས་མ་རེད་ཟེར་གི་ཡོད་རེད། འདོད་ན་རྟགས་དང་ཁྱབ་པ་གཉིས་ཀ་ཁས་ལེན་གི་ཡོད་རེད་བ། ཨ་ལས་ཨ་ལས་ཨ་ལས་ཨ་ལས། ལགས་སོ་ལགས་སོ་ལགས་སོ། ཡ་ཡ། ད་དེ་འདྲ་ཟིག་ཡིན་པ་ཡ། ཁ་མདོག་དཀར་དམར་ཤ་སྟག་ཟིག་ད་དེ་འདྲ་ཟིག་མདོར་བསྡུས་ཟིག་ཡིན། ཡ། རི་བོང་རྭ་ལ་རྭ་ཅོ་ཡོད་མེད། ཨ་ཡ། ཨ་ནི་རི་བོང་ལ་རྭ་ཡོད་པར་ཐལ། འདོད་ལ། འདོད་ལ། འདི་ལ། ཡ། རི་བོང་ལ་རྭ་ཡོད། ཡང་ན་ནམ་མཁའ་ལ་མེ་ཏོག་ཡོད་པར་ཐལ། འདོད་ལ། ཡ། ནམ་མཁའ་མེ་ཏོག་ཡོད། ནམ་མཁའ་མེ་ཏོག་ཡོད། ནམ་མཁའ་མེ་ཏོག་སེར་པོ་ཆོས་ཅན། ཡ་ཡ། ཡང་ན་མོ་གཤམ་ལ་བུ་ཡོད་པར་ཐལ། མོ་གཤམ་ལ་བུ་ཡོད་པར་ཐལ། མོ་གཤམ་བུ་ཡོད་པར་ཐལ། འདོད་ལ། ཡ། ཡོད། མོ་ཡོད་པ་གང་ཞིག་མོ་གཤམ་ཡོད་པ་གང་ཞིག་བུ་ཡོད་པའི་ཕྱིར། ཡ། ཡ། མོ་གཤམ་ལ་བུ་ཡོད་ཟེར་ཡིན། ཡོད། ཡ། ནམ་མཁའ་ལ་མེ་ཏོག་ཡོད་ཟེར་ཡིན། ཡོད། ཨ་ནི་རི་བོང་མགོ་ལ་རྭ་ཡོད་ཟེར་ཡིན། ཡོད། ཡ། རི་བོང་མགོ་རྭ་དེ་ཆོས་ཅན། མངོན་སུམ་ཚད་མས་གྲུབ་པར་ཐལ། འདོད་ལ། ཡ། མངོན་སུམ་ཚད་མས་གྲུབ། ཡང་ན་གང་ན་ཡོད། ཡ། རི་བོང་གི་རྭ་དེ་གང་ན་ཡོད། རི་བོང་རྭ་དེ་གང་ན་ཡོད། རི་བོང་ཡོད་པ་གང་ཞིག་ཤ་བ་གི་རྭ་ཡོད་པའི་ཕྱིར། རི་བོང་ཡོད་པ་གང་ཞིག་ཤ་བ་མགོ་ལ་རྭ་ཡོད་པའི་ཕྱིར། ཤ་བ་རྭ་ཡོད་པའི་ཕྱིར། ཨ་ལས། རི་བོང་ཡོད་པ་གང་ཞིག་ཤ་བ་གི་རྭ་ཡོད་པའི་ཕྱིར། ཨ་ནི་མི་མགོ་ལ་རྭ་ཡོད་པར་ཐལ། འདོད་ལ། ཡ། འདི་ཡ། ཡ། མི་སུའི་མགོ་ལ་རྭ་ཡོད། མི་མགོ་ལ་རྭ། རེད་རེད། གླང་དང་གི་རྭ་ཆོས་ཅན། ཡིན་ན་ངའི་མགོ་ལ་རྭ་ཡོད་པར་ཐལ། ཅིའི་ཕྱིར། མེད་དེ། མེད་དེ། ཚད་མས་མ་གྲུབ་ཕྱིར། ཚད་མས་མ་གྲུབ་ཕྱིར། ཚད་མ་མ་གྲུབ་ཕྱིར། ཡ་ཡ་ཡ། ཡང་ན་ངའི་མགོ་ལ་སྤུ་ཡོད་པར་ཐལ། སྤུ་གཅིག་རེ་གཉིས་རེ་ཡོད་ཕྱིར། ཡ། དེ་ནི་ཡ། ད་ཡང་ན། ཡ། ཤི་བའི་གང་ཟག་ཡོད་པར་ཐལ། མང་པོ་མེད། གཅིག་རེ་གཉིས་རེ་ཡོད་ཟེར། ཡ། ཡང་ན་ཤི་བའི་གང་ཟག་ཡོད་པར་ཐལ། ཤི་བའི་གང་ཟག་ཡོད་བཞིན་དུ། འདི། ཡང་ན་རྒྱལ་པོ་གླང་དར་མ་ཡོད་པར་ཐལ། ཡིན་དོ། ཨོ་ཡ། འདུག་ཡང་ན་ཁ་སང་མེད་པར་ཐལ། ཡ། ལྷ་ལུང་དཔལ་ལྡན་རྡོ་རྗེ་གིས་བསད་པའི་ཕྱིར། མ་ཁྱབ། ཡ། ཡོད་ཀྱི་ཡ། ཡང་ན་ལྷ་ལུང་དཔལ་ལྡན་རྡོ་རྗེ་གིས་རྒྱལ་པོ་གླང་དར་མ་བསད་པ་མ་ཡིན་པར་ཐལ། ཅིའི་ཕྱིར། ཡང་ན་ལྷ་ལུང་དཔལ་ལྡན་རྡོ་རྗེ་གིས་རྒྱལ་པོ་གླང་དར་མ་བསད་པ་ཡིན་པར་ཐལ། འདོད་ལ། ཡང་ན་རྒྱལ་པོ་གླང་དར་མ་ཆོས་ཅན། ཁྱོད་ཡོད་པར་ཐལ། ཡོད་དེ་ཡོད་དེ་འདོད་ཟེར། འདི་ཟེར། འདོད་ཟེར་འདོད་ཟེར་ཡ། འདི་ཟེར་ཨེ། ཡོད་པ་ཡ། མེད་པར་ཐལ། རྒྱལ་པོ་གླང་ཁ་སང་ལྷ་ལུང་དཔལ་ལྡན་རྡོ་རྗེ་གིས་བསད་པའི་ཕྱིར། མ་ཁྱབ། ཁྱབ་པ་ཁས། ཁྱབ་པ་ཁས། ཁྱབ་ག་འདྲ་ཁས། ག་འདྲ་ཁས། ཁྱོད་ཁྱབ་པ་ཁས་ལེན་ས་མ་རེད། ཁྱབ་པ་ཁས་ལེན་ཡོད། ཡོད་པ་ཅིག་བསད་དགོས་རེད་མ་གཏོགས་མེད་པ་ཅིག་ག་འདྲ་བསད་དགོས་རེད། ཡོད་པ་གང་ཞིག་དེ་བསད་དགོས་རེད་པ། ཡ། ཡང་ན་ལོ་ངོ་སྟོང་ཚོ་གཅིག་གི་གོང་ནས། ཡ། ལྷ་ལུང་དཔལ་ལྡན་རྡོ་རྗེ་གི་དཔེ་ཆ་བཞག་ན། རྒྱལ་པོ་གླང་དར་མ་བསད་ཡོད་དེ་མེད། ལོ་ངོ་སྟོང་ཚོ་གཅིག་གི་གོང་ནས། ཤི་མ་ཐེངས། རེད། ཤི་མ་ཐེངས་ཟེར་ཡ། བསྟན་པ་སྔ་དར་སྐབས་སུ་དཔེར་ན། རེད། ཡ། ལྷ་ལུང་དཔལ་ལྡན་རྡོ་རྗེ་གིས་རྒྱལ་པོ་གླང་དར་མ་བསད་ཡོད་དེ་མེད། བསད་ཡོད། ཡོད། ཡ། ཨ་ནི་རྒྱལ་པོ་གླང་དར་མ་ཆོས་ཅན་ཁྱོད་ཡོད་པར་ཐལ། འདུག་འདི། མེད་པར་ཐལ། ཁྱོད་ལོ་ངོ་སྟོང་ཚོ་གཅིག་ག་རེ་ཟེར་དགོས། ད་བསྟན་པ་སྔ་དར་སྐབས་ནས། ག་རེ་ཟེར་དགོས་རེད། འདི་ལྷ་ལུང་དཔལ་ལྡན་རྡོ་རྗེ་གིས་རྒྱལ་པོ་གླང་དར་མ་དེ་བསད་ཚར་བའི་ཕྱིར། འགལ་ཁྱབ་ཟེར་ད་ཡ། འགལ་ཁྱབ། རྒྱལ་པོ་གླང་དར་འགྲོ་བའི་ནུས་ཀ་སུ་ཡོད་རེད། ཨ་ལེ། དུས་སུ་རེད་པས། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཡ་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 ཡ། ཡོད་པའི་ཁྱབ་རེད། ཡོད་པའི་ཁྱབ། མེད་པའི་འགལ། མེད་པའི་འགལ། ཨ་ལེ། ཡ་ཡ་ཡ་ཡ། ད་རྒྱལ་པོ་གླང་དར་མ་ཡོད་ཟེར་ཞིག་གི་འགོ། ཡང་ན་ཡ་ལྷ་ལུང་དཔལ་ལྡན་རྡོ་རྗེ་གིས་རྒྱལ་པོ་གླང་དར་མ་བསད་དེ་མ་བསད། བསད། བསད། ཡོད་ཟེར། ཨ་ནི་བསད་ཀྱང་མ་ཤི་བ་ཡིན་པར་ཐལ། ཡོད་པ་ཅིག་བསད་དགོས་མ་གཏོགས་མེད་པ་ཅིག་ག་འདྲ་བསད་དགོས་རེད། ཨ་ལེ། ཡང་ན་རྒྱལ་པོ་གླང་དར་མ་མགོ་ལ་རྭ་ཡོད་པར་ཐལ། འདུག་ཡང་ན་ཁྱོད་ལྷ་ལུང་དཔལ་ལྡན་རྡོ་རྗེ་གིས་མ་བསད་པར་ཐལ། ཅི་བྱ། རྭ་ཡོད་ཤེས་རེད། ཡང་ན་ཁྱོད་མ་ཤི་བའི་ཕྱིར། གླང་དར་མ་མ་ཤི་བའི་ཕྱིར། མ་ཤི་ལྟ། ཡང་ན་གླང་དར་མ་དེ་བསྟན་པ་ཕྱི་དར་སྐབས་སུ་ཡོད་པར་ཐལ། ཅི་བྱ། ཅི་བྱེད། ཡ་ཡ་ཡ། ཨ་ནི་ལྷ་ལུང་དཔལ་ལྡན་རྡོ་རྗེ། ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་མཁས་པ་མི་གསུམ་དང་མཇལ་འཕྲད་བྱུང་བསྡད་པའི་སྐབས་ཐོག་དེ། ཡ། རྒྱལ་པོ་གླང་དར་མ་ཡོད་པར་ཐལ། དཔེར་ན་གཅན་ཚ་རྫོང་ཐོག་ན། ང་ཚོ་ད་ས་ཆ་བོད་ཀྱི་ས་ཆ་གཅན་ཚ་ཟེར་ཡོད་རེད་བ། གཅན་ཚ་རྫོང་ཐོག་ན་ལོ་རྡོ་རྗེ་བྲག་ཟེར་ཡག་གི་གནས་མཆོག་ཁྱད་པར་ཅན་ཟིག་ཡོད་རེད། དེ་ལ་ཡང་ང་ཚོ་བོད་ཀྱི་མཁས་པ་མི་གསུམ་གྱི་སྒྲུབ་ཕུག་ཡོད་རེད་ཨ། དེ་འདྲ་ཡིན་དུས། ད་ལྷ་ལུང་དཔལ་ལྡན་རྡོ་རྗེ་གི། ག་རེ་ཟེར་དགོས་རེད། ད་གནས་མཆོག་ཁྱད་པར་ཅན། གཅན་ཚ་ན་ལོ་རྡོ་རྗེ་བྲག་ཟེར་ཡོད་རེད་ལ། ཡིན་པ་ལོ་རྡོ་རྗེ་བྲག་ནི་བོད་ཀྱི་མཁས་པ་མི་གསུམ་དང་མཇལ་འཕྲད་བྱུང་བ་རེད། སྐབས་ཐོག་དེ་རྒྱལ་པོ་གླང་དར་མ་ཡོད་པར་ཐལ། མཁས་པ་མི་གསུམ་དེ་རྟགས་སོགས་ཚད་མ་ལུང་དང་རིགས་པ་སྦྱོང་བཞིན་ཡོད་ཕྱིར། མཁས་པ་མི་གསུམ་དེ་སུ་རེད། ཅི་ཕྱིར། མཁས་པ་མི་གསུམ་དེ་རེད། གཙང་དགེ་བའི་འབྱུང་གནས། རྨ་ཤཱཀྱ་མུ་ནེ། ག་རེ་ཀླུ་ར་ས། གཙང་དགེ་བའི་འབྱུང་གནས། རྨ་ཤཱཀྱ་མུ་ནེ་དེ་རེད་བ། བཞི་རེད་དེ་བ་ད། བཞི་རེད་དེ་བ། རྨ་ཤཱཀྱ་མུ་ནེ་བཅས་རེད། ཨོ་ཡ། དེ་གསུམ་རེད། ད་དེ་གསུམ་དང་མཇལ་འཕྲད་བྱུང་འདུག་ཨ་ཁོ། ཨ་ནི་ད་ཁོ་རང་གི་ག་རེ་ཟེར་དགོས་རེད། ལྕགས་མདའ་དང་ལྕགས་གཞུ་དེ་སྦས་ཆེ་རེད་བ། གཅན་ཚ་ན་སྦས་ཆེ། ས་འོག་ན་སྦས་ཆེ་རེད་བ། ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། ད་བོད་ཀྱི་མཁས་པ་མི་གསུམ་དང་མཇལ་འཕྲད་བྱུང་བ་རེད། སྐབས་ཐོག་དེ་རྒྱལ་པོ་གླང་དར་མ་ཡོད་པར་ཐལ། དེ་འདྲ་བྱས་པ་རྟགས་མ་གྲུབ། དེ་འདྲ་བྱས་པ་རྟགས་མ་གྲུབ། ཨོ་ཡ་ཡ་ཡ། ཡང་ན། མ་མཐོང་གང་ཞིག་ང་ཡང་མ་མཐོང་ཞིག་རྒྱལ་པོ་མི་ཚང་མ་སུ་གཅིག་མ་མཐོང་ཞིག་ཡ། ད་ཁྱོད་མ་མཐོང་ས་ལ་མེད་པ་རེད་ཟེར་གི་ཡོད་རེད་བ་ཁྱོད། མ་ཆགས། མ་ཆགས། ཨ་ནི་ཡང་ན་ཡ་ག་ཚོད་མ་མཐོང་ས་ལ་མེད་པ་ཡིན་དུ་མེད། མ་མཐོང་ས་ལ་མེད་པ་ཡིན་དུ་མེད། མ་མཐོང་ཙམ་གྱིས་མེད་ཟིག་མེད། ཟིག་མེད། གལ་ཏེ་དེ་ལྕགས་ཞྭ་དང་ཁོ་ག་རེ་ཟེར། མདའ་དང་གཞུ་དང་རྨོག་དེ་ཚོ་སྦས་ཡ་དེ། ཁྱོད་མ་མཐོང་བ་གང་ཞིག་ང་ཡང་མ་མཐོང་བ་ཞིག་གཞན་པ་སུ་གཅིག་མ་མཐོང་བ་ཞིག་ཡ་ཡ། ཡང་ན་དཔེར་ན་ཡིད་འོང་གི་གཅན་ཚ་ཟེར། གཡང་མདའ་ཡི་ཕ་ས་ཟེར། ད་ཐང་ད་གཅན་ཚ་རྫོང་ཐོག་བྲིས་ཡོད་པ་རེད། ད་འདྲ་ཡོད་དུས་ཨ་ནི་ག་རེ་ཟེར། ད་ལྕགས་མདའ་དང་ལྕགས་གཞུ་དེ་གཅན་ཚ་རྫོང་ཐོག་ན་ཡོད་ཟེར་གི་ཡོད་རེད་ད་ལྟ། ད་ལྟ་འདི་ལོ་རྡོ་རྗེ་བྲག་ཟེར་ད་གནས་ཁྱད་པར་ཅན་ཟིག་ཡོད་པ་རེད། བོད་ཀྱི་མཁས་པ་མི་གསུམ་གྱི་སྒྲུབ་ཕུག་ཨོ་ད་ས་གནས་དེ་ན་ཡོད་ཟེར་གི་ཡོད་རེད། ད་ལྟ་ཡོད་ཟེར་གི་ཡོད་རེད། ས་འོག་ན་ཡོད་ཟེར་གི་ཡོད་རེད། དེ་རང་ལྟ་ག་རྒྱུ་དེ། ད་དེ་ག་རེ་ཟེར་དགོས་རེད། ངས་དེ་ནང་གི་དེ་འདྲ་བ་དེ་རྒྱལ་པོ་གླང་དར་མ་བསད་པའི་སྒྲུབ་བྱེད་མ་ཡིན་པར་ཐལ། སྒྲུབ་བྱེད་རེད་དེ་མ་རེད་ཟེར་ངས། དེ་ཙམ་གྱིས་འགྲོ་ཟེར་རྒྱུ་མ་རེད། ཡ་ཡ་ཡ་ཡ། ལགས་སོ། ད་དེ་འདྲ་ཟིག་ཡིན་པ། ལགས་སོ་ལགས་སོ། ཨོ་ཡ། ཤོད་ཤོད་མི་འདུག་ཡ། ཡ།